འདི་རེད། ཆུ་རགས། འདི་རེད་བ། འདི་སྤྲད་ད་ཅག་ཨ་ལས་འདི་པིའུ་རེད་ཤག་པིའུ་རེད་ད། འདི་ཤ་དོ་ཤར་པ། 450་ཆུ་རགས། ཨ་མ། ཁོ་པ་ཏིག་ན་ལུས་པ་ཏིག་ན། ཨེ་ཙི། ཤི་རེ་པག་ཏུ་རྒྱོ་ཤི་ད། བལ་ཏིང་ན་ཡོ། དེ་མི་ན་དེ། ཨོ་ད་དེ། སློབ་གྲྭ་ཁྱེར་ནས་འགྲོ་དེ། དེ་མ་མཐོང་མི་འདུག་མེད་འོང་འགྲིག་རེད། གི་ལ་མེད། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན་ཞུ་ཡ་ར། ཡ་ཨ་ནི་ད་ད་རིང་ག་ལབ་དགོས་རེད། ད་ང་ཚོ་ད་ལྟ་ལས་ཀ་བྱེད་དུས་ར། ཨ་ནི་ག་ལབ་དགོས་རེད། ལས་ཀ་བྱེད་ད་ད་རིང་ག་ལབ་ལོ་གསར་དང་མཉམ་དུ་གི་ད་སོ་སོ་ད་ད་ལོ་ལོ་གསར་གྲ་རྒྱས་པོ་དེ་འདྲ་ཡོད་མ་རེད། ཡིན་ནའི་སོ་སོ་རྟེན་འབྲེལ་བྱེད་ར། ཨ་ནི་མཉམ་དུ་ལ་ལོ་གསར་ཚེས་པ་དང་པོ་ལ་ངེད་ཀྱི་ང་རང་བུ་གཉིས་ཀྱི་སྐྱེས་སྐར་དེ་ཆགས་བསྡད་ཡོད་ར་ཡ། འདི་ལ་ང་ཚོ་གི་ད་ང་རང་གི་རྟེན་འབྲེལ་ཆུང་ཆུང་ཅིག་ད་བྱས་ཡོད་ར། ཨ་ནི་འདི་ལ་ང་ཚོ་ད་ལྟ་ད་ལས་ཀ་གྲ་སྒྲིག་ཚང་མ་བྱེད་དུས་ར་ཡ། འགྲོ་བ་ཨོ་ལོ། ཨ་ནི་ང་ཚོ་མོ་ཁོང་ཚོ་གསུམ་སྙིང་རྗེ་ཅ་ལག་ཅ་ལག་གཡར་ཡ་དང་ཚང་མ་ཡོད། ཁོང་ཚོ་འོ་དེ་བྱེད་དེ་རེད། སྙིང་རྗེ་ཁོང་ཚོ་གསུམ་ཡོད། ངའི་སྐད་ཡོད་རྒྱ་སྐོར་དང་ཁོང་ཚོ་ལ་ཡོད་སྐོར་ན་ཏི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 ་འབྲུག་རྒྱ་ལ་ནས་བྱེད་ར། ཨ་ནི། གཅིག་ལན་གྱི་དེ། ད་ད་ད་ད། ག་ཅི། གོ་ང་ནི་སྐད་ཆ་བཤད་རྒྱུ་རེད། ཁ་ཅིག་ཟེར་ང་ཚོ་མོ་ངོ་ཚ་ཡོད་ལ་ཟེར། ང་ཚོ་མོ་འདི་ལ་རྫི་ཡ་ངོ་ཚ་ཡོད་ལ་ཟེར། བུ་མོ་རྫི་མ་མ་རེད། བུ་རྫི་མ་ཟེར། བུ་མོ་དང་བུ་ག་རེ་ཁྱད་པར་རེད་ད། དུ་གར་བའི། ང་ཚོ་ལ་བུ་ཡོད་མ་རེད། ད་ཆོག་ར་ཡ། བུ་མོ་རྐྱང་རྐྱང་རེད། བུ་ལ་ན་ལི་ད་རེད་ད། ཡིན་ཡང་ད་ང་རང་ཚོ་ཕྱིན་བཞག་གོ་ལེ་ར། བུ་ལི་ད་མ་རེད། ཤོག་ལ་ཁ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 ི། ང་རང་ཚོ་ཕྱིན་གོ་ལེ། ཡ་ག་རེ། आजकल लड़की से क्या नहीं होगा यार। ཡ་འོ་དེ་རེད། ང་ཚོ་བུ་ནི་ངོ་ཚ་ཤ་ག་རིད་ན་ཞེ་ལ་ཡ། ང་ཚོ་མོ་ང་རང་མོ་ར་ཡ་མོ་ཊ་སྦག་སྦག་ག་འགྲོ་ཁེ་ཚ་བོ་དུས་ཤེ། ད་ང་ཚོ་ནང་ལ་ཁ་ལོ་སྙིང་རྗེ་སྤུན་ཀྱག་བུ་མོ་ཚོ་ཡོད་ར་ཡ། ངས་ད་ང་ཚོ་རོགས་པ་ལོང་ན་སྙིང་རྗེ་ཕོ་གསར་ཚོ་ཡིན་པས་ཡིན་ན་འདི་རོགས་པ་ཡ། ང་རང་ཚོ་ཨོ་རི་ས་ལ་འགྲོ་སྟངས་འདི་དཔེ་ཡག་པོ་རེད། མི་ཤི་སྐྱིད་སྡུག་བྱུང་ན་ཨ་ནི་རོགས་པ་སློང་དགོས་ན་ཚང་མ་ཡ་ཕོ་གསར་ཚོ་ལམ་སང་འདི་ཚོགས་པ་གུ་རུབ་ཕྱིན་ན་ར་ཡ། ཨ་ནི་ད་ཁོང་ཚོ་ཨ་ད། ད་ནང་ལ་ཡ་རྐུབ་བཀྱག་20་ག་ཚོད་དང་མ་ང་ཚོ་ལ་རྐུབ་བཀྱག་21་མི་ཤི་མི་འདུག་ར། ནི་21་ད་ང་སི་མི་འདུག་ར། ཨ་འདི་ཅ་ལག་ཚང་མ་ར། འདི་ཚང་མ་དེ་རྐུབ་བཀྱག་དང་ཚང་མ་ཡ་དབྱར་ཁ་འགྲོ་དུས་ར། ཨ་ནི་ང་ཚོ་གྲངས་ཀ་ལེན་ཚར་ཡིན་ཡ། ཨ་ནི་ཅལ་སྟོན་གི་སྟོན་གི་བྱེད་དགོས་ར། ད་ང་བུ་ཡི་རྙོག་དྲ་ཞིག་འདུག་ཁོ་དོགས་སློབ་དེ་སྐམ་དགོས་ཡ་ཡ། ཨོ་ད་དེ་ང་ཚོ་རྐུབ་བཀྱག་ཚང་མ་དབོར་ཚར་ཡིན། ད་དེ་ང་རང་ཚོ་བུ་མོ་ཁྱིམ་ཚང་འགྲོ་བུ་མོ་ཡོང་ཡིན། ད་ང་ཚོ་རྐུབ་བཀྱག་དབོར་ཚར་ཡིན་ར། ཨ་ཕི་མ་ང་ཨ་ཕི་མ་ང་ལ་ཨ་ཕི་མ་དེ་ག་ང་ཡིན། རྐུབ་བཀྱག་དབོར་ཚར་ཡིན། ད་ནང་ལོག་དེ་རེད། ཨ་ནི་ལི་ལི་ཅི་གོ། ད། ལགས་སོ། ད་ཁ་ལོ་སྦག་སྦག་སྣུམ་དུ་སྣུམ་སྦག་སྦག་ལ་སྣུམ་ཅིག་བླུག་ག་འགྲོ་ཡ་ར། པེ་ཊྲོལ་པམ་འགྲོ་ཡ་ཡིན། ཨ་ནི་མཉམ་དུ་ལ་ཁ་ལོ་རེད། ཉོ་ཆ་རྒྱག་ག་འགྲོ་ཡ་ཅ་ལག་ཁ་ཤས་དྲན་པ་བརྗེད་ཤག་ར། ད་རིང་28་ར། ཨ་ནི་ང་ཚོ་ཁ་ལོ་རེད། འདི་བྱས་ཁ་ཚ། 29་ཆད་ལེ་ད། ཨ་ནི་ད་ལོ་དེ་ཁ་ཚ་དེ་སྡེར་ཁ་སྒྲིག་ཡ་ཡིན་པ། ཉིན་གུང་རྒྱབ་སྡེར་ཁ་སྒྲིག་ཡ་ཡིན། ད་ལས་ཀ་དཔེ་མང་པོ་འདུག་ལས་ཀ་ཚར་ཙམ་རྔམ་ར་ཁྱི་ལེ་འདུག་ར། ཡ་ཡ། ཨ་མ། ཁོ་པ་ཏིག་ན་ལུས་པ་ཏིག་ན། ཨེ་ཙི། ཤི་རེ་པག་ཏུ་རྒྱོ་ཤི་ད། སྡུག་ག་དེ་གི་མི་འདུག་ཨ། སྡུག་ག་དེ་ན་བླུགས་བྱས་ཏེ་བལ་ཏིང་ན་ཡོ། དེ་གི་མི་འདུག་དེ། ཇུས་ཨའི་ཊམ་ཏོ་པུ་ར་ནེ་ལ་ན། আমার বইনি নেই গোলা পুরা। হ্যাঁ। বইনি নেই যাইছি। ད་དེ། དེ་ཚོ་ཡ་ད་ཨ་ཊ་ཐུ་མ་རམ་ཏོ་དེ་ཡ། ཆུ་ར། འདི་སྤྲད་ད་ཅ། ཨ་ལེ་འདི་པིའུ་རི་ཤ། པིའུ་རི་ཤ་དོ་ཤར་པ། 450་ཆུ་ར། ཨ་ཅག་རང་ཆུ་ར་ཉོ་ནམ། ཆུ་ར་ཉོས་ད་ཡང་སང་བཏང་དེ་ས་སྣུམ། ཨ་ཅག་ས་སྣུམ་ལ་ག་ཚོད་རེད། ས་སྣུམ་ལ་སྒོར་མོ་འདི་རེད། 110། 110། ཡ་ཡ་ཅག་ས་སྣུམ། ནས་ཨ་ཅག་རམ་དེ། ཅ་པལ་ཡག་པོ་འདུག་ད། དེ། དེ་ཅ་པལ་ཉོ་ཅ་པལ་དེ་ཡག་པོ་འདུག་ད་ཡང་དེ། ཅ་པལ་ཀ་ལར་པོ་ཡོད། ནག་པོ་ཡོད། ཟིང་ཆ་ཡོད། ཟིང་ཆ། ཀི་རིམ་ཀ་ལར་ཡོད་རེད། འདི་ནང་དུ་འདུག་ཅ་པལ་དཔེ་ཡག་པོ་ལས་ཞིག་པའི་ཅ་པལ། ཅ་པལ་ཅིག་ཉོས་ད་ང་། ཨ་ལས་འོང་། དེ་འདྲ་ཡོད་ད། ཡང་འདི་འདྲ་ཡོད་ད། འདི་ཚོ་ལོགས་ཀ་དེ་རེད་ད་ར། ཨ་ལས་ཨ་ལས། འདི་ལ་འདྲ། འདི་ཡོད་རེད། འདི་དེའུ་ད་ར། དེའུ་འདི་སྙིང་རྗེ་མོ་འདུག་ཨ་ནི་ཡ་བཀྲ་ཤིས་པ་རང་གོན་གྱི་འཇོ་ཨ། འོ་དེ་ཡོད། ངས་འདི་རྙིང་པ་རྙིང་རྐྱང་ད་ལོ་ག་ཚོད་འགྲོ། ལོ་གསུམ་རེ་ཞུ། ལོ་གསུམ་རེ་གཉིས་རེ་ཞུ། ཡོད་རེད། ཨ་ཇོར་ཌན་འདི་ནས་ཡོད་རེད། ཡག་པོ་འདུག་ཅ་པལ། བུ་མོ་ཨ་ཅེ་འདི་དཔེ་ཡག་པོ་ལས་ཤག་ཨ་ནི་བཀྲ་ཤིས་མ་ཁྱོད་རང་གོན་གྱི་ར་འོ་འདི་ནས་ཡོད་ད། ཉོ་ཆ་རྒྱག་ཚར། ས་སྣུམ་ལི་ཊར་གཅིག་མི་ཉོ་མེད། ཨ་མ་ས་སྣུམ་ལྔ་ཡིན་ལ་ཟ་ཡག་པོ་བྱུང་། ཡ། ག་རེ། ང་རེ་ཁོ་ད་ལྟ་བར་ཇུས་འདེད་པ་ཡིན་ཅེ་ད་ཉར་འགྲོ་ཨ་སོ་མོ་མ་ཤི་གི་ལ་ད་གི། ཡ་ཡ། ད་མར་ཞིག་མ་ཡོད་ཁ་སང་། ཨོ་ལོ་ངོ་རུ། མོ་རང་བྷི་རེག་ཕ་སི་ཊི་ཟ་ཅིག་ཁ་ཚོད་ཡོད་ལོ། སྒོ་ང་སྒོ་ང་ག་དངོས་གྲུབ་སྒོ་ང་ག་རེ་ལ་འགྲོ་བ་སྤྲང་པོ་རེད། མར་ལ། མར་ལ་ར། དངོས་གྲུབ་བྷི་རེག་ཕ་སི་ཊི་ད་འདྲ་བྱས་ན། ཅེ་སི་རི་ཡ་ལ་ཇུས་ཉོས་དྲན་པ་བྱོས་ཏེ། ད་ལྟ་རང་ནས་ཏི་སི་ནི་ཡོད། ཆེ་ར་ཆེ་ར། ཁ་ཆེ་མ་རང་ཅང་ནི་གོ། ད་ཉོ་ཆ་ཚ་ད་ང་སྡེར་ཁ་བྲིས་ཡ་ར། སྡེར་ཁ་བྲིས་ཚར་ར་ཨ་ནི་ཅི་ལ་ལ་ཧ་ཧ་ཤི་ཏོ་ཨ་ཏིང་ཏིང་བྱས་ར། ཡ་ཅི་ད་ནི་ཁ་ལག་རེད། ད་ད་ལྟ་གཞིས་ཆགས་ལ་ཡོད་མི་འདི་ཚ་བ་ཡོད་ལས་ད་ཤི། ང་ཅི་སི་ང་ནི་དེ་ཡ་ཁ་ཤི་ཉོ་མ་རེད་ཡ། ཨ་ནི་འདི་ཨོ་ཤི་ཟེར་ཡ། ང་རང་ཨོ་ཤི་ཡིན། ཞིམ་པ་ལ། ཡ་ཨ་ནི་ཨ་ཅེ་ལ་ཁ་ཁ་ཞིག་དང་ཏུང་ཏུང་ཆུ་ར། ཨོ་ལོ་ད་ལྟ་ཉ་དེ་ཞིག་ང་ཚོ་མོ་མ་ཁྲིད་དེ་ཞིག་ང་ཕྱི་ལོགས་འགྲོ་ནས་ར་ཁོ་མང་པོ་ཉོས་ཡིན་ཟེར། ལོ་ཁ་མང་པོ་ཤེས་ཡིན་ཟེར་ར། ཡ་ཨ་ནི་ཐ་འདྲ་རུ་ཅི་རེད། ད་ཁོང་ཚོ་ད་རེས་བྱེད་ད། ད་ཁོང་ཚོ་རེས་བྱེད་དེ་དེ། ལེ་མོན་ཞོགས་པ་གྲོད་ཁོག་སྟོང་པ་ལ་ཆུ་ཚ་བོ་ནང་ལ་ཝརམ་ཝ་ཊར་ནང་ལེ་མོན་བླུགས་ནས་བཏུང་ཡོད། འགྲོ་དུས་རང་ཅག་ཡང་ཡོད་ཨ། བེད་བི་ཛི་བྱེད་བི་ཛི་རེད་ར་ཡ། ད་འགྲོ་དུས། ཡ། ཡ་ད་དེ། མི་འདི་ནང་ནས་བསྡད་ཤེས་ད། མི་འདི་ནང་ནས་ཕོ་གསར་ཐོན་གོ་རེད་ཡ། ང་ཚོ་ནང་ཆབ་རིལ་ཐོན་གོ་རེད། མི་གཅིག་ཀ་མེན་ཊི་དོ་ཡ་ཆབ་རིལ་རེད། ང་ལ་ཡིན་ད་ལ་ང་ཚོ་ནང་ནས་མོ་གསར་ཐོན་མོ་གསར། ཡ་ནི་མ་ཡོད་ཚོང་། ད་ཐོ་དེ། འདི་ང་ཚོ་ལའིན། ཆ་ལི་ལའིན་ཡ། ང་ཚོ་རྐུབ་བཀྱག་ལེན་ག་འགྲོ་དུས་ཨ། རྐུབ་བཀྱག་ལེན་ག་འགྲོ་དུས། ཨོ་ད་དེ། རྐུབ་བཀྱག་ཁྱེར་ནས་འགྲོ་དེ། དེ་མ་མཐོང་མི་འདུག་མེད་འོང་འགྲིག་རེད། གི་ལ་མེད། དེ་ཀོ་ལོ་ཅི་ཀྲ་ཀ་ལ་ཏ་ལོ་དེ། ཁོང་ཚོ་ལེན་པོ་དེ་ལ་ལོ། དེ་མ་ལེ། དེ་མ་ང་མགོ་ནས་དུས་ལ་སི་ཡ། ལེན་པོ་དེ་ལྟ་ལེན་པོ་དེ་ལ་ལོ་ལ་ར་ཡ་གཏོང་ངེས་གྲས་དེ་ལེ་ད་ཁོང་ནས་སྙིང་པོ་དེ་ཁོང་ཚོ་ན་ལ་གཏོང་ངེས་དེ་ལེ་ཡོད། ཁོ་པ་སྙིང་རྗེ་མོ་དཔེ་འདུག་ཅོ་གོ་ས་འགྲོ་དུས་སྙིང་རྗེ། ཀོན་དཱས་ང་ཚོ་མ་རེད་ང་ཚོ་མ་རེད། ཨ་ཡ་ཇོ་ལ་འདི་ཤི་གོ། ཨ་དེ་རྐུབ་བཀྱག་ཚང་མ་རེད་ད། རྐུབ་བཀྱག་ཨ་ཙི་ཏོ་ཏྲི་ཏྲི་ཧ་ཙི་ཏོ། རྐུབ་བཀྱག་60་དེ་ར་གོ་ཨ་མ་ཀླད་པ་སུ་གི་ཏིག་ཏིག་ཏིག་ཡོད་ན་སྐད་ཤི་གོ། ཐང་ར་ཆུ། སྐམ་བྲལ་དང་། ཡིན་ན་ཐུག་ར་མ་ནད་པ་རུ། ནད་པ་རུ། དེ་སེ་འགྲོ་ཤ་ད། ད་ཤོད་ཤོད་ཤོད་སྒོ་ནས་མ། སྒོ་ན་ཟ། ང་ལ་པེབ་སི་འུ་ཅུ་གོས་ས་མོ་ལ་གོ་དུང་གོས་དང་། ཨ་ཡ། ཨེ་འདྲ་རེད་ད་དེ། ད་ཨེ་འདྲ་འགྲོ་རེད་ང་ཚོ། ང་ཚོ་ནང་ལ་ད་ཕུ་ཡོད་མ་ར་དེ་ད་ཅ་ལག་པུ་ར་དབོར་ས་ཡི་ད་ཧྥི་རིཇ་ད་དེ་ཚོ་པུ་ར་དབོར་ས་ཡི་བ་ད་ལས་ཀ་དེ་ཟེར་ས་ཡི་རེད་ཨ་ཡོ་རེ་ས་ངས་བྱས་ར། ད་ཨེ་འདྲ་འགྲོ་རེད་ད་ག་ག་འགྲོ་འགྲོ་དེ་དེ་བྱས་མ་ར་ད། མ་ལེ་ཤེ་ན་ཆེན་ཏང་ནི་མ་ལེ། ཅ་ལག་དེ་ཤེ་པེ་མ་དེ་སྒོ་མ་ལེ་ཤེ་འདྲ་ད་ར་ས་ཡི་ཤེ། ཡ་ད། ཟུང་བ་ཅིག་ཚུར་ལོག་གང་། ད་ངེད་ཀྱིས་ད་ལྟ་ཅིག་ཡང་ཁ་ཤས་ཚིག་ཁ་ཤས་ཤིག་ད་ང་ལ་ངེད་གྲོས་ཟེར་ར། ད་ད་ལྟ་དེ་ལ་ངེད་ཀྱིས་ང་རང་བུ་གཉིས་ཁོ་རང་གཉིས་ཀ་གི་ཅེ་འཁྲུངས་སྐར་སྐྱེས་སྐར་རེད་ར། འདི་ལ་ཁ་ལོ་དང་ཨེ་འདྲ་སྐྱེས་སྐར་ཁྲ་རྒྱལ་བོ་དེ་འདྲས་ང་བྱས་མེད་ར། ཨ་ནི་ཁ་ལོ་རེད། ད་ཆུང་ཆུང་སོ་སོ་རྟེན་འབྲེལ་རོ་ཤ་ཆུང་ཆུང་ཅིག་ཨ་ནི་འོ་འདི་བྱེད་དགོས་བསམ་ཟེར་ར་ཡ། ཨ་ནི་འདི་ཁ་ལོ་ཞེ་ཁྲ་པ་དང་དེ་འདྲའི་ཨེ་འདྲ་ཁེ་པོ་ཅིག་མེད་ར། དེ་ངའི་བུ་ཆེ་འདི་ལོ་5་ལོ་5་ཟིན་ར་ཡ། ཨ་ནི་ཁོ་ད་ལྟ་བར་དུ་ཁོ་མི་འདུག་ཉིན་རྗེ་བར་ཌེ་ར་ཞིག་བཏང་ཡོད་མ་རེད་ཡ། འདི་ང་ཉིན་རྗེ་ཁོ་བར་ཌེ་བཏང་ཡ་ཁོ་རང་འདི་ཉིན་རྗེ་དགའ་བོ་རོ་ཞིག་འདུག་ར་ཡ། ཨ་ནི་ང་ཨ་མ་བར་ཌེ་བཏང་དགོས་འགྲོ་ཨ་འདྲ་ལས་འདུག་ར། ཨ་ནི་འོ་བཞིན་ད་ང་ད་ལས་ད་ང་འོ་འདི་ད་ང་གི་ཉིན་རྗེ་ཁོ་རང་ལ་འདོད་པ་རོ་ཡོད་ར། ཨ་ནི་མཉམ་དུ་འོ་འདི་བཏང་ངེས་ཐུག་ཟེར་ར། བུ་ཆེ་འདི་ལོ་5་ཆེ་ར། ཨ་ནི་ཆུང་བ་འདི་ལོ་1་ཟིན་ནས་ཨ་ནི་མཉམ་དུ་བཏང་ང་ཡིན། ཨ་ནི་ཞུ་ཡ་ར། མི་མང་པོ་འགྲོ་ཡོད་མ་རེད། ང་ཚོ་སྤུན་ཀྱག་ཆེ་ར། ང་རང་ཚོ་རྒྱ་ཆུ་མི་ད་ག་རང་ཡིན་ར། ཨ་འདྲ་རོ་ཞིག་ཡིན། ཨ་ནི་ཡང་ག་འདྲ་འོ་ལོ། ཡ་ཨ་ནི། ད་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ར། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལ་ཐུགས་རྗེ་གནང་། ད་ལྟ་བར་དུ་རྒྱབ་སྐྱོར་བྱེད་པ་འདི་ལ་ར། ཡ་ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་།